ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཡུ་རུ་ཀུ་ལི་ཛྙཱ་ན་བཛྲ་གུ་རུ་ཡེ་སྭཱ་ཧཱ། ཨོཾ། ཕྱི་ཟླ་2པའི་ཚེས་13ཞོགས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་བཀྲ་ཤིས་ལྷུན་པོའི་ཆོས་རའི་ནང་སེར་སྐྱ་མང་ཚོགས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་བསྩལ་ཡོད་པ་རེད། སྒྲོལ་དཀར་གྱི་ཚེ་དབང་དེའི་ཐོག་དགའ་ལྡན་ཁྲི་ཟུར་མཆོག་དང་། ཤར་བྱང་གི་ཆོས་རྗེ་རྣམ་གཉིས། གདན་ས་ཁག་གི་མཁན་རིན་པོ་ཆེ་རྣམ་པ་དང་དགེ་འདུན་པ་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་ལྷོ་ཕྱོགས་གཞིས་ཆགས་ཁག་དང་ཕྱོགས་མཐའ་ཁག་ནས་ཕེབས་པའི་ཕྱི་ནང་དད་ལྡན་སེར་སྐྱ་མང་ཚོགས་ཁྲི་ཕྲག་བརྒལ་བ་ཕེབས་ཡོད་པ་རེད། ཚེ་དབང་གི་སྔོན་འགྲོའི་ཆོས་བཤད་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དུས་རྒྱུན་དུ་རྒྱུད་སྡེ་སོ་སོའི་ཉམས་བཞེས་དང་ཆབས་ཅིག་ཉིན་ལྟར་སྒྲོལ་དཀར་གྱི་ཚེ་སྒྲུབ་གསུང་འདོན་གནང་བཞིན་ཡོད་པ་ལ་བརྟེན་ནས། དགུང་ལོ་བརྒྱ་དང་བཅུ་ཕྲག་བཞུགས་རྒྱུའི་མཚན་མ་ཡོད་པ་དང་། དད་ལྡན་མང་ཚོགས་རྣམས་ཀྱང་གང་ཉིད་ཀྱི་སྐུ་མདུན་ནས་ཚེ་དབང་ཞུ་རྒྱུ་བྱུང་བ་དེ་སྐལ་བ་བཟང་པོ་རེད་ཅེས་དང་། འོན་ཀྱང་ཚེ་དབང་ཞུས་ཏེ་ཉེ་རིང་ཆགས་སྡང་དབང་དུ་མ་སོང་བའི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་ཡོད་པ་རེད། ང་རང་ཆ་བཞག་ནས་ད་ཚེ་སྒྲུབ་བྱས་ནས་ཕལ་ཆེར་མི་ཚེ་ལོ་བརྒྱ་དང་བཅུ་གྲངས་ཅིག་འཚོ་ཐུབ་ཡག་ཅིག་གི་བཟོ་ལྟ་དེ་འདྲ་ཞིག་འདུག་དེ་ང་གཉིད་ལམ་ལ་དེ་འདྲ་བྱུང་བ་རེད། བྱས་ནས་ད་ཁྱེད་རང་ཚང་མ་ལ་གང་ལྟར་ཅིག་ཚེ་སྒྲུབ་སྒྲོལ་དཀར་གྱི་ཚེ་དབང་འདི་ཞུས་ནས་ཚེ་སྒྲུབ་ཡག་པོ་བྱས། ཨེ་ནི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ། ཨེ་ནི་མི་ཚེ་དོན་དང་ལྡན་པ་སྐྱེལ་བའི་ཐོག་ནས་དོན་དང་ལྡན་པ་ཟེར་ཡ་དེ། ཉེ་རིང་ཆགས་སྡང་དེ་འདྲའི་ངང་ནས་མི་ཚེ་སྐྱེལ་ཡ་སྐད་ཆ་མིན་པ་བྱས། དངོས་གནས་དྲང་གནས་ཀྱི་མི་ཚེ་བཟང་པོ་བཟང་མཐའ་འཁྱོངས་པ་ཞིག་བྱེད་ཀྱི་ཡིན་ན། ཨེ་ནི་མི་ཚེ་དོན་དང་ལྡན་པ་བྱུང་བ་རེད། ཚེ་རིང་རྒྱགས་ཚད་ཟ་ཡིན། ད་སྒྲོལ་དཀར་ཡིད་བཞིན་འཁོར་ལོ་དབང་ད་ཕལ་ཆེར་གྲངས་ཀ་ཐེབས་ཚད་འདི་ཞུས་རེད། སོ་སོའི་དངོས་གནས་སུམ་ཟ་མོ་བ་ཚང་མ་ཟ། བྱེད་མོ་བ་ཚང་མ་བྱས་ན་ནི། རྗེ་བཙུན་སྒྲོལ་མ་དངོས་སུ་སོ་སོ་གྲུབ་པ་ཡིན་ནའི། ཨོ་ད་དམིགས་བསལ་ཡོད་ན་མ་གཏོགས་གཞན་ཞེ་དྲག་ཁག་པོ་རེད་བསམ་གྱི་འདུག་དེ་དང་འཛེམ་དགོས་ཡ་འཛེམ། བསླབ་བྱ་དེ་བྱས། ལས་སླ་ཤོས་དེ་ནི་གཞན་ལ་ཕན་སེམས་བྱེད་ཡ་རེད་ཤག་ཨ་ནི་ལས་སླ་དེ་ལས་ལས་སླ་དེ་ནི་གནོད་མ་བྱེད་ཡ་དེ་ཤག་ཨ་ནི་ཕན་ཅིག་ཐོགས་ཡ་ལ་ཕན་ཐོགས་སྟངས་ཤེས་དགོས་འདུག་དེ་ནི་དཔེ་ཆ་ཀློག་རེད་ཤག་ཐོག་མར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། དེ་རིང་འདི་ལ་ལྷོ་ཕྱོགས་ཀྱི་མི་མང་ཞེ་པོ་མང་པོ་ཕེབས་ཤག་དེ་ཡིན་ཙང་ནས་ད་ལྷོ་ཕྱོགས་མི་མང་ཕེབས་ཤག་ད་ག་ནང་བཞིན་ཆོས་ཞུ་བ་མང་པོ་ཞེ་པོ་ཅིག་ཕེབས་ཤག་ལ་དྭགས་དང་མོན་དང་འདི་ཚོ་ནས། དེ་ཚོ་ཚང་མ་གི་ཧང་སང་གི་ཅིག་དད་པ་དམ་ཚིག་གཡོ་བ་མེད་པའི་ཨ་ནི་ཅིག་རྟགས་མཚན་མ་ཞེ་པོ་ཅིག་ང་རང་གི་དེ་འདྲ་ཞིག་བྱུང་སོང་། ལྷག་པར་དུ་ད་ལོ་ད་རྒྱ་གར་ལྷོ་ཕྱོགས་ལ་ཆིབས་བསྒྱུར་ཟླ་བ་གཅིག་ལྷག་ཙམ་བཞུགས་པ་དེ་ལྷོ་ཕྱོགས་མི་མང་གི་བསོད་ནམས་དང་ཨ་ནི་སྐལ་བཟང་ཅིག་རེད་བསམ་གྱི་འདུག་ད་མྱོང་ཚོར་དེ་མིན་ན་གཙོ་བོ་ད་ང་ཚོ་སྐལ་པ་བཟང་པོ་ཞིག་རེད་པ། བོད་ནང་ཡིན་པ་ཡིན་ན་མང་པོ་ཅིག་ཕེབས་སྙིང་བྲོ་ནས་ད་ཕེབས་ཐུབ་ཀྱི་མ་རེད་པ། ང་ཚོ་ཡིན་པ་ཡིན་ན་ད་དེ་སྤྱན་རས་གཟིགས་ཡང་སེ་ཡང་སེ་མཇལ་ཡོད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་སྐུ་མདུན་ཁོང་གིས་ག་རེ་གསུངས་པ་ཡིན་ནའི་འོང་དེ་ད་སོ་སོའི་འཚོ་བ་ནང་ལ་ཉམས་ལེན་ལབ་མ་རེད་པ། འོང་དེ་གནང་ན་ཡག་ཤོས་རེད་བསམ་གྱི། ད་ང་ཚོ་དེ་བ་གསུང་ཆོས་དེ་བ་ཕེབས་ཡང་ཕྱི་ལོགས་ནང་ཐད་དུས་ཡང་ཕྱག་ལས་གཞན་པ་ཞིག་གནང་དེ་ནི་ཡག་པོ་ཡོད་མ་རེད་པ། བྱས་ཙང་སྐྱབས་མགོན་རིན་པོ་ཆེ་གི་ཐུགས་བཞེད་ལྟར་སོ་སོའི་འཚོ་བ་ནང་གང་ཐུབ་ཐུབ་ཀྱིས་ནི་མི་བཟང་པོ་ཞིག་གནང་། དམིགས་བསལ་གྱི་གསུང་ཆོས་གྲོལ་སོང་ན་རྗེས་མ་ག་དུས་འཛོམས་གནང་བ་ཡིན་ནའི་གད་སྙིགས་དེ་སོ་སོའི་བསྣམས་ཐད་དེ་གལ་ཆེན་པོ་ཞིག་མཐོང་སོང་། གུས་མོ་ནི་ད་ལྟ་གད་སྙིགས་སྒྲུག་ནས་ཏིས་བསྡད་བསྡད་ཡིན་པ་ལས་ཀ་བྱས་ནས། བྱས་ཙང་ང་ཚོའི་བོད་པའི་གོམས་གཤིས་ལབ་མ་རེད། འོན་ཀྱང་རེད་འདུག་གད་སྙིགས་དེ་གང་བྱུང་མང་བྱུང་གཡུག་ནས་འགྲོ་འགྲོ་ཡ་དེ་འོན་ཏེ་ཡག་པོ་མཐོང་མ་སོང་རེད་པ། ད་བོད་པ་ནང་ཁུལ་ཤ་ཚའི་ཁ་ནས་གཏམ་ངན་ལབ་མ་རེད་པས། འོན་ཀྱང་བྱིན། ཕྱི་ཟླ་2པའི་ཚེས་16ཞོགས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ས་བཀྲ་ཤིས་ལྷུན་པོ་ནས་ཧུན་སུར་གཞིས་ཆགས་ནང་རྒྱུད་སྨད་གྲྭ་ཚང་དུ་ཆིབས་ཞལ་བསྒྱུར་གནང་རྒྱུ་དང་། ཕྱི་ཚེས་17ཉིན་རྒྱུད་སྨད་གྲྭ་ཚང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཤིག་བསྟར་འབུལ་ཞུས་གནང་གི་ཡོད་པ་རེད། གདན་ས་བཀྲ་ཤིས་ལྷུན་པོ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།